དེ་ཡིན་ཚུལ་དེའང་སྤྱོད་འཇུག་ལས། བསྐལ་པ་སྟོང་དུ་བསགས་པ་ཡི། ཞིང་དང་བདེ་གཤེགས་མཆོད་ལ་སོགས། ལེགས་བྱས་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་འགྱུར་གསུངས་འདུག་བསྐལ་པ་སྟོང་ཕྲག་གཅིག་གི་བར་དུ་ལ་རང་གི་ལུས་ཀྱི་སྒོ་ནས་སྦྱིན་པ་གཏོང་རྒྱུ་ལ་སོགས་པ། བདེ་གཤེགས་ལ་མཆོད་པ་འབུལ་རྒྱུ་ལ་སོགས་པ་སོགས། ད་སོགས་གང་ནང་ནས་སྦྱིན་པ་གཏོང་། ཚུལ་ཁྲིམས་སྲུང་། བཟོད་པ་སྒོམ། བསམ་གཏན་ལ་སོགས་པ། ཤེས་རབ་ལ་སོགས་ག་རེ་ལྷ་ཕ་རོལ་ཏུ་ཕྱིན་པ་བཅུ་དང་ཕ་རོལ་ཏུ་ཕྱིན་པ་དྲུག་ལ་སོགས་པ་ལྷ་དགོས་པའི་གི་ལེགས་པར་བཤད་པའི་གི་ལས་དགེ་བ་ཐམས་ཅད་ཚང་མ་དེ། མདོར་ན་ཟག་བཅས་ཟག་མེད་གཉིས་ཀྱི་ཟླས་ཕྱེ་བའི་ཟག་མེད་དགེ་བ་ལ་ཟག་ཏུ་མེད་པ་ཅིག་དང་ཉམས་རྒྱུ་མེད་པ་ཅིག་རེད་མ་གཏོགས། ཟག་བཅས་ཀྱི་གྱུར་པའི་གི་དགེ་རྩ་ཐམས་ཅད་ནི་བསྐལ་པ་སྟོང་ཕྲག་གཅིག་གི་ནང་བསགས་པའི། མདོར་ན་ལུས་ངག་ཡིད་གསུམ་གྱི་སྒོ་ནས་བསགས་དགོས་པའི་གི་དགེ་རྩ། ཟག་བཅས་ཀྱི་དགེ་རྩ་ཡོད་དོ་ཅོག་མ་ལུས་པ་འདི་དག་ཐམས་ཅད་ཡང་ཁོང་ཁྲོ་དྲག་པོ་སྐད་ཅིག་གཅིག་ཉི་མ་གཅིག་ཆུ་ཚོད་གཅིག་ཟེར་གྱི་ཡོད་མ་རེད། སྐད་ཅིག་མ་གཅིག་སྐད་ཅིག་མ་གཅིག་གི་ནང་ལུས་ཀྱི་སྐྱེ་བ་ཙམ་གྱི་སྒོ་ནས་ཚང་མ་རྩ་མེད་བཙོང་དོགས་བྱས་ནས་འཇམ་འགྲོ་ཟེར། བདེ་བར་གཤེགས་པ་བཅོམ་ལྡན་འདས་ཀྱིས་མདོ་སྡེ་ཐམས་ཅད་ལ་གསུངས་ཀྱང་འདུག་གསུངས་ནས། དེ་ནས་བོད་ཞི་བ་ལྷ་གིས་འདི་ན་ཚིགས་བཅད་ཀྱི་ནང་ཚུར་བསྡུས་དྲངས་བཞག་པ་ཅིག་འཇོམས་པར་འགྱུར་ཞེས་གསུངས་གསུངས་རེད། དེ་ལྟ་བུ་གི་དེ་ནི་ཞེ་སྡང་ལྟ་བུ་འདི་སྡིག་པ་མེད་གསུངས་དང་། རྒྱལ་སྲས་ཆེན་པོ་རྒྱུ་མཚན་དེ་ལ་བརྟེན་ནས་ད་དགེ་བ་ཐམས་ཅད་འཇོམས། དགེ་རྩ་ཐམས་ཅད་འཇོམས་པའི་རྒྱུ་མཚན་ལ་བརྟེན་ནས་དམྱལ་བ་ངན་སོང་གསུམ་གྱི་ནང་ནས་ཀྱང་ཐུན་མོང་མིན་པ་དམྱལ་བ་སྐྱེ་རྒྱུ་གི་རྒྱུ་དེ་ཞེ་སྡང་ཁོ་ལ་བསྡུ་བ་མེད་པ་ཡིན་དུས། དེ་སྡིག་པ་ཞེ་སྡང་ལྟ་བུའི་སྡིག་པ་མེད་གསུངས་རེད། བཟོད་པ་ལྟ་བུ་དཀའ་ཐུབ་མེད་གསུངས་ཏེ། དེ་ལྟ་བུའི་སྡིག་པ་ཆེན་པོ་གི་ཉོན་མོངས་དེ་ཞེ་སྡང་ཁོ་རེད། ཞེ་སྡང་དེ་ཕར་སྤོང་བྱེད་གྱུར་པའི་གི་དེ་ནི་གཉེན་པོ་མེད་དུ་མི་རུང་བ་ད་བཟོད་པ་ཟེར་རྒྱུ་ཅིག་འདི་ཡིན་དུས། དཀར་ཕྱོགས་དགེ་བའི་གི་བཟོད་པའང་དགེ་རྩ་ཆེ་ཤོས་དེ་ད་བཟོད་པ་སྒོམ་པའི་གི་དགེ་རྩ་ལས་ཆེ་ཙམ་གྱི་རླབས་ཆེ་བ་ཅིག་དེ་ནི་ཡོད་མ་རེད་གསུངས་རེད། གང་ཡིན་ཟེར་ན། བཟོད་པ་སྒོམ་པའི་དགེ་རྩ་འདི་གི་རྗེས་ནས་དེ་ནི་ཁོང་ཁྲོ་བྱས་པའི་གི་སྡིག་པ་དེ་སྤོང་ཐུབ་ཀྱི་ཡོད་རེད་མ་གཏོགས། གྱུར་པའི་གཞན་ཁོང་ཁྲོ་དྲག་པོ་བྱས་པའི་གི་སྡིག་པ་འདི་ཕར་སྤོང་བྱེད་གྱུར་པའི་གི་དགེ་རྩ་རླབས་ཆེན་གྱི་ད་ཟག་བཅས་དཀར་པོ་དགེ་བའི་གི་དགེ་རྩ་ཅིག་འཚོལ་དགོས་ན་དེ་རྩ་ནས་རྙེད་ཀྱི་མ་རེད་གསུངས། རྒྱུ་མཚན་དེ་ལ་བརྟེན་ནས་དེ་བཟོད་པ་སྒོམ་བཞག་པའི་གི་དགེ་རྩ་འདི་ལས་ཆེ་ས་དེ་ནི་མི་འདུག་གསུངས་ནས། རྒྱུ་མཚན་དེ་ལ་བརྟེན་ནས་དེ་བས་བཟོད་ལ་ནན་ཏན་དུ་སྣ་ཚོགས་ཀྱི་ཚུལ་གྱིས་བསྒོམ་པར་བྱ་གསུངས་ཏེ། ད་དགེ་རྩ་ཆེ་ཤོས་ཀྱི་བཟོད་པ་སྒོམ་པ་འདི་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་ཐབས་ཤེས་ཅི་དྲག་གི་སྒོ་ནས། ལུས་ཀྱི་སྒོ་ནས་ཐབས་ཤེས་ཅི་དྲག་གི་བཟོད་བསྲན་བྱེད་རྒྱུ། ངག་གི་སྒོ་ནས་ཐབས་ཤེས་ཅི་དྲག་གི་བཟོད་པ་འདི་སྒོམ་རྒྱུ། གཙོ་བོ་མི་ཐུན་མོང་མི་བཞག་རྒྱུ་ཅན་གྱི་བཟོད་པ་ཟེར་མི་དེ་སེམས་ཡིན་དུས་ཙང་ནས། དེ་སེམས་ཀྱི་སྒོ་ནས་ཐབས་ཤེས་སྣ་ཚོགས། ད་བཟོད་པའི་གི་ཕན་ཡོན། བཟོད་པ་སྒོམ་པའི་ཕན་ཡོན་ཕྱོགས་ལ་བསམ་མནོ་གཏོང་དགོས་ཀྱི་ཡོད་ན་འདྲ། མར་ཤེས་དྲིན་དྲན་བྱེད་དགོས་ཀྱི་ཡོད་ན་འདྲ། མ་དང་བུ་ཡི་འདུ་ཤེས་སྒོམ་དགོས་ཀྱི་ཡོད་ན་འདྲ། བྱམས་དང་སྙིང་རྗེ་སྒོམ་དགོས་ཀྱི་ཡོད་ཀྱང་འདྲ། འོ་དེ་ནང་བཞིན་ཅན་གྱི་མི་མཐུན་ཕྱོགས་ཀྱི་ཞེ་སྡང་གི་སྡིག་པ་དང་ཞེ་སྡང་གི་ཉེས་དམིགས་དང་ཞེ་སྡང་གི་རྣམ་སྨིན་གྱི་འབྲས་བུ་སོགས་ལ་བསམ་མནོ་གཏོང་དགོས་ཀྱི་ཡོད་ན་འདྲ་སྟེ། མདོར་ན་ཐབས་སྣ་ཚོགས་པའི་སྒོ་ནས་ཡིན་གཅིག་མིན་གཅིག་གི་བཟོད་པ་དེ་སྒོམ་ཐུབ་པ་གྱིས་མ་གཏོགས། ཞེ་སྡང་གི་རྗེས་སུ་རྩ་བ་ནས་ནི་གཏོང་ན་འགྲིག་གི་མ་རེད། གཏོང་ན་ཆོག་གི་མ་རེད། མ་གཏོང་ཨ་ཟེར་ནས། དུས་སྐར་མ་སྐད་ཅིག་མ་ཙམ་གཅིག་ལ་ཞེ་སྡང་གི་དབང་དུ་ཤོར་ཚར་ནས་བཟུང་སྟེ། བསྐལ་པ་སྟོང་ཕྲག་གི་ནང་ལ་བསགས་དགོས་པའི་གི་དགེ་རྩ་ཟབ་པོ་ཟག་བཅས་ཟག་མེད་ཟླས་ཕྱེ་བའི་ཟག་བཅས་དཀར་པོའི་དགེ་རྩ་ཐམས་ཅད་རྩ་མེད་བཙོང་དུ་འགྲོ་བྱེད་ཀྱི་རྒྱུ་ཁོ་རེད་ད་ཟེར། རྒྱུ་མཚན་དེ་ལ་བརྟེན་ནས་ཁོ་གི་དབང་དུ་གཏོང་སྲིད། གཏོང་ཆོག་གི་མ་རེད་ཟེར། གཏོང་ན་འགྲིག་གི་མ་རེད་ཟེར་ནས། གཏོང་མ་ཤོར་བ་ཅིག་གཏོང་དགོས་མ་ཐུག་པ་ཅིག་གྱིས་ཟེར་ནས། འོ་ཐབས་ཤེས་སྣ་ཚོགས་ཀྱི་སྒོ་ནས་ད་དེ་རང་གིས་རང་ལ་དགེ་རྒན་བྱེད་རྒྱུ། རང་གིས་རང་ལ་འཚོ་སྐྱོང་བྱེད་རྒྱུ་རེད་མ་གཏོགས་གྱུར་པའི་གཞན་གཅིག་གིས་གཞན་ལ་མཛུབ་བཙུགས་དགོས་ན་དཀའ་ལས་ཁག་པོ་ཞེ་དྲག་རེད། དེ་ཡིན་དུས་དེ་བཟོད་པ་ཟེར་མི་དེ་ད་སྒོམ་དང་མི་སྒོམ་རང་རང་སོ་སོ་རེད། སྒོམ་ན་ནི་དཀར་པོ་དགེ་རྩ་སྟོབས་ཆེན་དེ་འདྲ་ཅིག་ཐོབ་གི་ཡོད་རེད། དེ་མ་སྒོམ་ན་ནི་དེ་ནི་ཞེ་སྡང་གཙོ་བོ་དང་ཉོན་མོངས་འདོད་ཆགས་ཀྱི་དབང་དུ་ཤོར་གི་རེད། བཟོད་པ་འདི་མི་སྒོམ་ཚར་ནས་གཏི་མུག་གི་དབང་དུ་ཤོར་གི་རེད། ཁྱད་པར་དུ་ཞེ་སྡང་གི་དབང་དུ་ཤོར་གི་རེད། བཟོད་པ་སྒོམ་མེད་པའི་མི་སྒོམ། འོ་ཞེ་སྡང་ལངས་རྒྱུ་ཁོ་གི་དབང་དུ་ཤོར་ཚར་ནས་བཟུང་སྟེ། ཆོས་དེ་སྔའི་ཕན་ཆོད་དཀའ་སྤྱད་སྙིང་རུས་བྱས་བསྡད་ན་ཕན་ཐོགས་གྲུབ་འབྲས་སྣེ་གཅིག་མེད་པ་ཅིག་སྐར་མ་སྐད་ཅིག་གཅིག་གི་ནང་ལ་བསྐལ་པ་སྟོང་དུ་བསྡུར་རྒྱག་ཡོད་པའི་གི་གྲུབ་འབྲས་དགེ་རྩ་ཐམས་ཅད་སྐད་ཅིག་མ་གཅིག་གི་ནང་ནས་ཁོས་རྩ་མེད་ཐུབ་མཁན་དེ་ནི་ཞེ་སྡང་ཟེར་མི་འདི་ཁོ་རང་རེད། འོ་དེ་ཡིན་པའི་རྒྱུ་མཚན་གྱིས་ཕན་ཉེས་གཉིས་ཀྱི་གནད་འགག་དེ་ནི། སྟོན་པ་བཅོམ་ལྡན་འདས་རྣམས་ཀྱིས་ཤེས་ཤིང་ཉམས་སུ་བླངས་པའི་གི་ཉམས་མྱོང་དང་ལྡན་པ་ཅན་གྱི་ཡིན་དུས། ཉམས་མྱོང་གི་ལག་རྗེས་དེ་དེ་ནི་རྗེས་བསྟན་གྱི་ཚུལ་དུ་བྱས་ནས་གདུལ་བྱ་གཞན་དག་ཐམས་ཅད་ཕར་བསྟན་བཞག་པ་རེད། དེ་ནི་ད་དེ་ནི་ལམ་འགག་གཉིས་པོ་དེར་འགྲོ་དང་མི་འགྲོ་ཁ་ཁ་སོ་སོས་ཤེས་པ་རང་མོས་རེད་གསུངས་པར། ངས་ནི་ཁྱོད་ལ་ཐར་པའི་ཐབས་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པ་གྱིས་གསུངས། དེ་སྒོམ་མི་སྒོམ། འོ་བཟོད་པའི་རྗེས་སུ་འགྲོ་ན་ནི་ཁྱོད་ཀྱི་དགེ་རྩ་ལ་ཅིག་རག་རྒྱུ་ཁྱེད་རང་ལ་རག་གི་རེད། ཁྱེད་རང་ཕན་གི་རེད། འོ་ད་གི་བཟོད་པ་མ་བསྒོམས་ནས་ཞེ་སྡང་གི་དབང་དུ་གྱུར་ན་ནི་བསྐལ་པ་སྟོང་དུ་བསགས་པའི་དགེ་རྩ་ཐམས་ཅད་འོང་དུས་སྐད་ཅིག་མ་གཅིག་ནང་འཇམ་སྟེ་རྡོ་རྗེ་དམྱལ་བ་མ་གཏོགས་ཁྱོད་འགྲོ་ས་མེད་པ། ཁྱེད་རང་སླེབས་ཀྱི་རེད་རྡོ་རྗེ་དམྱལ་བ། གར་འགྲོ་གང་འདུག་ཆོས་རིག་ཞེས་གསུངས་པ་ཅན། འོ་དེ་རེད་འདུག་ཞེས་གསུངས་པ་ལྟར་གསུངས་པ་རེད། དེ་ཡིན་དུས་ད་ཁོང་ཁྲོ་གི་ཉེས་དམིགས་དྲན་ནས་དུས་དང་རྣམ་པ་ཐམས་ཅད་དུ་བཟང་པོ་བཟོད་པ་བསྒོམ་པ་ལ་དེ་འབད་པ་བྱའོ་གསུངས་འདུག་བཟོད་པ་ཁོང་ཁྲོ་ཟེར་མི་དེ་གི་ཉེས་དམིགས་ད་ག་ཚོད་འདུག་དགེ་རྩ་འཇམ་ཞིང་གཅོད་པའི་རྒྱུ་བཞི་ཡོད་རེད། དགེ་བ་མ་བསྔོས་པའི་རྒྱུ་མཚན་གྱིས་དགེ་རྩ་ཟད་རྒྱུ་ཅན། ཁོང་ཁྲོ་དྲག་པོ་སྐྱེས་པས་དགེ་རྩ་ཟད་རྒྱུ་ཅན་ལ་སོགས་པ་སྟེ། དགེ་རྩ་ཟད་པའི་རྒྱུ་བཞིའི་ནང་ནས་ད་གི་ཉེན་ཁ་ཆེ་ཤོས་འདྲ་པོ་དང་། ཞེ་ནག་ཚ་ཤོས་འདྲ་པོ་དེ། དེ་ནི་ཁོང་ཁྲོ་དྲག་པོ་ལངས་རྒྱུ་ཅན་འདི་རེད། ཁོང་ཁྲོ་དྲག་པོ་འདི་ལངས་བསྡད་པའི་གི་མི་དེ་ལ་རྩ་སེམས་ད་དགོང་འདུག་ཚེ་བདེ་སྐྱིད་ཡོད་མ་རེད། བཟའ་ཚེ་རོགས་དང་མཉམ་དུ་སྐྱིད་གི་མ་རེད། སྤུན་བུ་རྒྱུད་དང་མཉམ་དུ་ཡང་སྐྱིད་གི་མ་རེད། དགའ་ས་བཟང་རྒྱལ་པོ་ཁྱོད་ལ་རག་གི་མ་རེད། དེ་ནི་ཚེ་ཕྱི་མ་ལ་ད་བདེ་གཤེགས་འགྱུར་བའི་འགྱུར་བྱེད་སྤྱོད་པའི་གི་དཀར་པོ་ཟག་བཅས་ཀྱི་དགེ་བ་རེད་དེ། དེ་ནི་འཇམ་ཞིང་གཅོད་པའི་རྒྱུ་གི་གཙོ་བོ་དེ་ད་ཁོང་ཁྲོ་ཡིན་དུས། དེ་ཁོང་ཁྲོ་ཟེར་མི་ད་ཁོ་ཡི་སྡུག་ལས་ཅ་ལག་འདི་ལ་སྡུག་ཚ་གྱིན་ནི། ད་ཕ་རོལ་པོ་གི་སྡང་བ་བྱེད་པའི་དགྲ་གིས་ཁྱོད་དགེ་རྩ་འཇོམས་ཐུབ་གི་མ་རེད། སྡང་བ་བྱེད་པའི་དགྲ་གནོད་པ་བྱེད་པའི་བགེགས་ཁྱོད་བཅོམ་ཐུབ་གི་མ་རེད། བར་དུ་གཅོད་པའི་རྐྱེན་ཟེར་མི་དེ་སོགས་ཐམས་ཅད་ཤུགས་ཁྱོད་ཀྱི་དགེ་རྩ་འཇོམས་ཐུབ་གི་མ་རེད། དགེ་རྩ་ངོ་མ་འཇོམས་བྱེད་ནི་ཁྱེད་རང་རང་བློ་གི་ངོ་བོར་གྱུར་པ་རང་སེམས་ཡིན་བཞག་རྒྱུ་ཅན་གྱི་ཞེ་སྡང་ཁོང་ཁྲོ་ཟེར་རྒྱུ་ཅན། འོ་དེ་གིས་འཇོམས་གི་རེད། དེ་གིས་ཁྱོད་ལ་དམྱལ་བའོ་དེ་ཡོད་གི་རེད། དགེ་རྩའོ་དེ་འཇོམས་གི་རེད། དམྱལ་བ་མནར་མེད་པའི་དུས་ལ་ཡང་ཐར་པ་དང་བདེ་བའི་ས་ལ་དུས་སྐར་མ་སྐད་ཅིག་ལ་འགྲོ་མི་བཅུག་པ་མཐོ་འཐེན་འདུག་རྒྱུ་མཐོ་གཡུག་འདུག་མཁན་དེ་ཡོད་གི་རེད་མ་གཏོགས། སྡང་བ་བྱེད་པའི་དགྲ་གནོད་པ་བྱེད་པའི་བགེགས་བར་དུ་གཅོད་པའི་རྐྱེན་གྱིས་ཁྱོད་ངན་སོང་གསུམ་ལ་གནོད་མི་ཐུབ་པ་དང་གཡུག་མི་ཐུབ་པ་100%་རེད། འོ་དེ་ལྟ་བུ་ཅན་གྱི་ཡིན་དུས་དེ་སོགས་ཐམས་ཅད་བསམ་མནོ་གཏོང་ད་ཐ་ཅི་ཤེས་ཅི་དྲག་གི་སྒོ་ནས། མདོར་ན་བཟོད་པ་སྒོམ་རྒྱུ་དེ་མ་འཆུག་གསུངས་པ་ཅིག་རེད། གལ་ཏེ་མ་བསྒོམས་ན་ད་དཔེ་མ་སྲིད་ཁོ་ཉེན་ཁ་ཚ་པོ་ཅན་གྱི་རེད་གསུངས་རེད། རྒྱ་གར་ཕ་དམ་པའི་ཞལ་ནས། དགྲ་སྡང་ལས་ཀྱི་འཁྲུལ་སྣང་ཡིན་པ་ལ། ཞེ་སྡང་གདུང་སེམས་སྐྱོབ་ཅིག་དིང་རི་བ་གསུངས་ཏེ། ད་དགྲ་ཡི་ལ་སྡང་ཞེན་བྱེད་འདུག་རྒྱུ་གི་ཞེ་སྡང་ཟེར་མཁན་དེ་ངོ་མ་འཁྲུལ་སྣང་རེད། ཁྱོད་རང་འཁྲུལ་གི་ཡོད་རེད་གསུངས། ཕར་དེ་ང་སྡང་བ་བྱེད་པའི་དགྲ་ཡིན། གནོད་པ་བྱེད་པའི་བགེགས་ཡིན། བྱས་ཙང་ངས་བསད་དགོས་གཏུབ་དགོས་རྡུང་དགོས་བསམ་ན། ནོར་བ་ངོ་མ་ནོར་བ་རེད། ནོར་བའི་ནང་ནས་འཁྲུལ་སྣང་འཁྲུལ་སྣང་གི་ནོར་བ་ཆེ་ཤོས་ཁྱེད་རང་རེད། སྡང་བ་བྱེད་པའི་དགྲ་ཡང་ཚེ་རབས་སྔ་མ་རྣམས་སུ་བསྐལ་པ་འབུམ་ཕྲག་བར་དུ་ལ་ཡང་སྐྱེ་བ་འབུམ་ཕྲག་བར་དུ་ལ་ཁྱེད་རང་གི་ཕ་མ་རེད། དྲིན་གྱིས་བསྐྱངས་ཚར་བའི་ཕ་མ་རེད། འོ་ཁྱེད་རང་དེ་སོགས་ཀྱི་བུ་རྒྱུད་རེད། དེ་སྡང་བ་བྱེད་པའི་དགྲ་ཡིན་སྣང་མ་ཤར་མ་གཏོགས་གྱུར་པའི་ད་ལྟ་རྐྱེན་ཕྲན་བུ་ཀོ་དགྲ་ཡི་རྣམ་པ་སྣང་སོང་བ་རེད་མ་གཏོགས། ཡིན་རྒྱུ་རེད། ཁྱེད་རང་གི་ཕ་མ་ཤ་སྟག་ཡིན་པས་ནི་དེ་གི་འཁྲུལ་སྣང་དེ་ནི་ཞེ་སྡང་གདུང་སེམས་དེ་ད་ལྟ་ནས་སྐྱོབ་ཤོག་དིང་རི་བ་གསུངས་ནས་དིང་རི་བརྒྱ་རྩ་མི་ནང་དེ་ཕ་དམ་པ་སངས་རྒྱས་ཀྱིས་དེ་འདྲའི་གསུངས་འདུག་གསུངས་རེད། ཞེས་དང་། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལྷ་གཅིག་གི་ཞལ་ནས་ཀྱང་ནི། གནོད་པ་བྱེད་པ་ལ་ཁོང་མ་ཁྲོ་གསུངས་རེད། གལ་ཏེ་གནོད་པ་བྱེད་པ་ལ་ཁོང་ཁྲོ་ན་ནི་བཟོད་པ་ཅི་ཙམ་ན་སྒོམ་གསུངས་ཏེ། གནོད་སྦྱིན་གྱུར་པ་རིན་ཆེན་གཏེར་དང་མཚུངས་གསུངས་ནས། ད་ལྟ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་དེ་ནི་བཤེས་པའི་སྤྲིངས་ཡིག་སྐབས་ནས་གསུངས་པ་ནང་གི་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཁྱད་པར་དུ་ས་གསུམ་པ་ལ་གནས་པའི་འཕགས་པ་ཐམས་ཅད་ཀྱི་ཉམས་ལེན་ཐམས་ཅད་ཀྱི་གཙོ་བོ་དེ་བཟོད་པ་སྒོམ་པའི་འདི་གི་ཉམས་ལེན་དེ་ས་གསུམ་པའི་ཉམས་ལེན་རེད་དེ་ཡོད་རེད། ས་གསུམ་པ་ཐོབ་ཚར་དུས་རྗེས་ནས་བཟོད་པ་ཚད་དང་ལྡན་པ་སྒོམ་ཐུབ་ཀྱི་རེད་མ་གཏོགས། གྱུར་པའི་དུས་ས་དང་པོ་ལ་གནས་པའི་བྱང་སེམས། ས་གཉིས་པ་ལ་གནས་པའི་བྱང་སེམས་ཐམས་ཅད་ཀྱིས་ད་རུང་བཟོད་པ་ཚད་དང་ལྡན་པ་ཅན་གྱི་གནད་དུ་བསྣུན་པོ་བྱས་ནས་སྒོམ་མི་ནུས་གསུངས་པ་ཅན་དེ་འདྲས་རེད། བཟོད་པ་ལྷག་པའི་ཚུལ་དུ་སྒོམ་པའི་ཉམས་ལེན་དེ་ནི་ས་གསུམ་པའི་གི་ཉམས་ལེན་ཅན་གྱི་ཡིན་གསུངས་པ་རེད། དེ་ས་གསུམ་པའི་གི་ཉམས་ལེན་དེ་སོགས་ཐམས་ཅད་ཀྱི་རྟོགས་པ་རང་རྒྱུད་རྫོགས་དགོས་ན་བཟོད་པ་འདི་ཉམས་སུ་ལེན་དགོས་གི། བཟོད་པ་འདི་སྒོམ་པ་ཉམས་སུ་ལེན་རྒྱུ་མེད་ན་ས་གསུམ་པའི་རྟོགས་པ་རང་རྒྱུད་རྫོགས་ཐབས་ཡོད་མ་རེད། ས་གསུམ་པའི་གི་རྟོགས་པ་འདི་རང་རྒྱུད་རྫོགས་དགོས་ཀྱི་ཡོད་ན་བཟོད་པ་ཉམས་ལེན་བྱེད་དགོས་གི། བཟོད་པ་སྒོམ་དགོས་ཀྱི་ཡོད་ན་བཟོད་པ་ཞིག་སྒོམ་ས་བྱེད་པའི་ཡུལ་དེ་དགྲ་དང་འཕྲད་དགོས་ཀྱི་རེད། སྡང་བ་བྱེད་པའི་དགྲ་དང་ཐུག་དགོས་ཀྱི་ཡོད་རེད། འཕྲད་དགོས་ཀྱི་ཡོད་རེད། གནོད་པ་བྱེད་པའི་གི་རྐྱེན་འཕྲད་དགོས་ཀྱི་ཡོད་རེད། བར་དུ་གཅོད་པའི་རྐྱེན་འཕྲད་དགོས་ཀྱི་ཡོད་རེད་མ་གཏོགས། གནོད་བྱེད་དང་མ་འཕྲད་ན་བཟོད་པ་སུ་ལ་སྒོམ། སྒོམ་པའི་དུས་ཚོད་རག་དགོས་ཡོད་མ་རེད། སྒོམ་པའི་ཡུལ་ཡོད་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་སངས་རྒྱས་ས་ལ་གནས་དགོས་པའི་འཕགས་པ་ཐམས་ཅད་ཀྱིས་ནི་སྡང་བ་བྱེད་པའི་དགྲ་དང་འཕྲད་སོང་ན་རིན་ཆེན་གྱི་གཏེར་རྙེད་པ་ལས་ལྷག་ཙམ་གྱི་དགའ་བ་སྒོམ་གྱི་རེད་གསུངས་པ། སོ་སོ་སྐྱེ་བོའི་གང་ཟག་ང་རང་ཚོ་ལྟ་བུ་ཅིག་སྡང་བ་བྱེད་པའི་དགྲ་ཡི་གནོད་པ་བྱེད་པའི་བགེགས་སུ་མཐོང་བ་ཙམ་དང་དྲན་པ་ཙམ་གྱིས་མི་དགའ་བ་ཅན་གྱི་དེ་ནི་ཞེ་སྡང་སྐྱེ་འོང་གི་རེད། འཕགས་པ་ཐམས་ཅད་ལ་སྡང་བ་བྱེད་པའི་དགྲ་དང་གནོད་པ་བྱེད་པའི་བགེགས་དང་འཕྲད་རོགས་མི་བྱེད་འདུག་གི། གལ་ཏེ་འཕྲད་ན་རིན་པོ་ཆེ་གི་གཏེར། གསེར་གྱི་གཏེར་དང་རིན་ཆེན་གྱི་སྣ་ཚོགས་ཀྱི་གཏེར་གྱི་སྒོ་རྙེད་གསུངས་པ་ལྟ་བུ་ཅན་གྱི་དགའ་ཚོར་ཁྱད་པར་ཅིག་བྱེད་ཀྱི་ཡོད་རེད། སྡང་བ་བྱེད་པའི་དགྲ་ག་དུས་འཕྲད་ན་དེ་དུས་བཟོད་པ་སྒོམ་པའི་གོ་སྐབས་རག་གི་རེད། བཟོད་པ་སྒོམ་པའི་གི་དོན་ག་དུས་རྫོགས་ན་དེ་དུས་ས་གསུམ་པའི་རྟོགས་པ་རྫོགས་དགོས་ཀྱི་ཡོད་རེད། ཧོ་དེ་ལྟ་བུ་ཅན་གྱི་ཡིན་ཚུལ་ད་དཔལ་མགོན་འཕགས་པ་ཀླུ་སྒྲུབ་སོགས་ཀྱིས་གསུངས་པ་ལྟ་བུ་ཅན་གྱི་ཡིན་དུས་དེ་འདྲ་སྒོམ་དགོས་ཀྱི་རེད་ཞེས་གསུངས། རྒྱུ་མཚན་དེས་ན་རང་ལ་ཚུར་ངན་སྨྲས་དང་ནི་གནོད་པ་ བྱེད་རྒྱུ་དང་མ་ཉེས་ཁ་གཡོག་བྱེད་རྒྱུ་ལ་སོགས་པ། རྐུ་མ་མེད་པ་ལ་རྐུ་མ་བྱས་སོང་། འོ་བྱི་བོ་མེད་པ་ལ་བྱི་བོ་བྱས་སོང་ཟེར་བ་སོགས་ཟེར་རྒྱུ་མང་པོ་ཡོད་རེད། ང་ཚོ་བོད་པ་ཚང་ལ་ད་འཇིག་རྟེན་འཛམ་བུ་གླིང་ཚུར་སུ་ལ་ཡོད་རེད། དེ་ནང་བོད་པ་ཚང་ལ་ཤི་རག་ཡོད་རེད། དེ་ནང་ཐམས་ཅད་མ་ཉེས་ཁ་གཡོག་བྱེད་པ་ལ་སོགས་པ་བྱུང་ན་ནི་དེ་ལ་ཁོང་ཁྲོ་དང་འཁོན་འཛིན་ཐམས་ཅད་བྱེད་རྒྱུ་ཕར་སྤངས་ནས་སྒུག་ནས་དགའ་དོ། དུས་ཚོད་གནས་སྐབས་ཕྲན་བུ་ཅིག་ལ་སྒུག་ཤོག་དེ་གཞན་སུ་དང་སུ་ལྟ་བུའི་བྱ་སྐད་བྱེད་སྐད་ནི་མ་རེད། འཇིག་རྟེན་མི་གི་གཏམ་སྐད་ཆ་ཅིག་ཡིན་ནས་བཟུང་དེ་ལ། བཟང་ན་བདེན་ན་བདེན་ས་གི་མཐའ་བུད་རྒྱུ་ཅིག་རྫུན་ན་རྫུན་ས་གི་མཐའ་བུད་རྒྱུ་ཅིག་གི་བདེན་རྫུན་གཉིས་ཀྱི་དབྱེ་འབྱེད་དེ་ངོ་བོ་ཆོས་ཉིད་ཀྱི་རང་གི་སྒོ་ནས་བྱུང་རྒྱུ་ཡོད་པ་100%་རེད། དེ་ག་དུས་བྱུང་གི་རེད། ད་ལྟ་བྱུང་ཚར་ཡོད་ན་ཡང་མི་ཤེས། དེ་མེད་ན་ཡང་གནས་སྐབས་ཀྱི་སྒུག་དོ། ཁོ་བདེན་རྫུན་དབྱེ་འབྱེད་བྱེད་རྒྱུ་དེ་བདེན་རྫུན་མཐའ་གསལ་འགྲོ་རྒྱུ་ཅིག་རེད། 100%་རེད་མ་གཏོགས་དཀར་པོ་ནག་པོ་བྱེད་ཐུབ་གི་མ་རེད། ནག་པོ་དཀར་པོ་བྱེད་ཐུབ་གི་མ་རེད། རྫུན་པ་བདེན་པ་བཟོ་ཐུབ་གི་མ་རེད། སུ་གཅིག་གིས། འོ་བདེན་པ་རྫུན་མ་སུ་གཅིག་གིས་བཟོ་ཐུབ་གི་མ་རེད། སངས་རྒྱས་སེམས་ཅན་བཟོ་ཐུབ་གི་མ་རེད། འོ་དེ་ལྟ་བུ་ཅན་གྱི་ཡིན་དུས་གནས་སྐབས་ཀྱི་སྒུག་ཤོག་ཁོང་ཁྲོ་མ་བྱེད། ངན་སྨྲས་མ་བྱེད། ཕར་ངན་ལན་མ་ལོག་བཟོད་པ་སྒོམ་ནས་བསྡད་ཤོག་དོ། བདེན་པ་ཡིན་ན། ཁོ་བདེན་དཔང་གཉིས་ཀྱི་དཔང་རྟགས་གཉིས་ཀྱི་རང་བྱུང་གི་ཐོག་གི་སྒོ་ནས་གསལ་པོ་ཆགས་འགྲོ་རྒྱུ་ཅན་གྱི་བདེན་རྫུན་ག་རེ་ཡིན་ན་ཡང་དབྱེ་འབྱེད་དེ་རང་བྱུང་གི་རིག་འགྲོ་གི་རེད། དེ་རིག་པའི་དུས་ཚོད་ཕྲན་བུ་ཅིག་དགོས་པ་ཡིན་དུས་དེ་སྒུག་གནས་སྐབས་ཀྱང་ཙམ་གྱིས་སུ་ཡིན་ན་སྒུག་ལོང་མེད་རྒྱུ་ཅི་མེད་པ་སྒུག་ཤོག་དུས་དེ་ནི་བཟང་ངན་གཉིས་ཀྱི་བདེན་རྫུན་གྱི་དབྱེ་འབྱེད་དེ་ངོ་མ་ཤོག་གི་མཐའ་གསལ་འགྲོ་གི་རེད་གསུངས་པར་སྤངས་ནས། རྒྱུ་མཚན་དེས་ན་སྡིག་པ་དང་ནི་སྡིག་པ་མང་དུ་མཛད་ཅེས་གསུངས། བཟོད་སྒོམ་བྱེད་དགོས་པ་ན་ཚེ་རབས་སྔ་མ་རྣམས་སུ་རང་གི་ཕ་ལ་བལྟས་ནས་མ་ཤེས་པ་དང་མ་རིག་པ་དང་བག་མ་བྱས་པ་དང་ཉོན་མོངས་པ་མང་བའི་དབང་སོང་ནས་ལྟུང་བ་འབྱུང་བའི་སྒོ་རྣམ་པ་བཞི་གི་སྒོ་ནས། དེ་ནས་གཞན་ལ་ཡང་ཕ་ལ་དེ་ནང་གི་གཅིག་གིས་གཅིག་མ་ཉེས་ཁ་གཡོག་བྱས་ཡོད་རྒྱུ་རེད། ཚིག་རྩུབ་ལབ་ཡོད་རྒྱུ་རེད། ཚིག་རྩུབ་སྨྲས་ཡོད་རྒྱུ་རེད། དེ་ནང་ཐམས་ཅད་ཀྱི་སྡིག་སྒྲིབ་ཉེས་ལྟུང་མང་པོ་ཅིག་རྣམ་སྨིན་གྱི་འབྲས་བུ་རང་རྒྱུད་ལ་ཚུར་མྱོང་བའི་སྟོབས་ཀྱི་སྒོ་ནས་སྔན་ཆད་ཀྱི་རང་གིས་བྱས་པའི་གི་ལས་དང་སྡིག་པ་མང་པོ་ཅིག་ཕར་ཟད་འགྲོ་གི་རེད། བཟོད་པ་སྒོམ་ཤོག་དང་། དེ་གི་ཁེ་བཟང་ཆེན་པོ་ཞེ་དྲག་ཡོད་རེད་གསུངས་རེད། ཉེན་ཁ་མེད་པའི་གི་སྟེང་དུ་ལ། སྡིག་པ་མང་དུ་མཛད་ཅིང་། བཟོད་པ་སྒོམ་པ་དེ་ལ་བརྟེན་ནས་ཚོགས་རླབས་པོ་ཆེ་བོ་རྫོགས། སྔན་ཆད་ཀྱི་རང་གི་སྡིག་པ་ཐམས་ཅད་བོ་ཟད། ནི་མ་འོངས་པ་ན་རྣམ་སྨིན་གདུག་རྩུབ་ཀྱི་འགྲོ་མྱོང་མི་དགོས་པ་དེ་དེ་ཆགས་འགྲོ་གི་རེད་གསུངས་རེད། རྫོགས་པ་ཡིན་པས་ན་གནོད་པ་བྱས་པ་ལ་ངོ་མ་བཀའ་དྲིན་ཅན། ང་གི་བཟོད་པ་སྒོམ་པའི་དགེ་རྩ་ཡང་ཁོས་སྤྲད་སོང་བསམ་པ། སྔན་བསགས་ཀྱི་སྡིག་པ་དག་པའང་ཁོ་གི་སྡང་བ་བྱས་པའི་དགྲ་འདི་གིས་ང་ལ་སྤྲད་སོང་བསམ་པ་ལྟ་བུ། སྡང་བ་བྱས་པའི་དགྲ་གནོད་པ་བྱས་པའི་གི་བགེགས་བར་དུ་གཅོད་པའི་རྐྱེན་ལ་སོགས་པ་ཅི་ཡོད་པ་ཐམས་ཅད་བླ་མ་ལྟར་དུ་བལྟ། ང་ལ་ཕན་འབྲས་སྟེར་བའི་གི་ངོ་མ་དྲིན་ཆེན་དུ་བལྟ་དགོས་ཀྱི་རེད་གསུངས་རེད། གནོད་བྱེད་ཐམས་ཅད་རིན་ཆེན་གཏེར་དུ་འཛོམས་གསུངས་པ་ལྟ་བུ་རེད། བླ་མ་ལྟར་དུ་བལྟ་དགོས་ཏེ། ཞེ་སྡང་བྱེད་ཡུལ་མེད་ན་བཟོད་པ་སུ་ལ་སྒོམ་ཟེར་བ་དེ་ཡིན་པས་ན་ལར། ད་ལྟའི་གི་དུས་ན་དེ་བླ་མ་འོ་དགེ་སློང་བཟང་པོ་ཞིག་ཡིན་ཟེར་ཏེ་ཁོང་ཁྲོ་ཆེ་ཟེར་སོང་། འཇིག་རྟེན་མི་གི་ཟེར་གི་བླ་མ་དང་དཔེ་མ་སྲིད་བླ་མ་ཡག་པོ་ཅིག་བླ་མ་བཟང་པོ་ཞེ་དྲག་རེད། ཡིན་ན་ཡང་དཔེ་ཁོང་ཁྲོ་ཚ་པོ་ཡོད་རེད་ཟེར་འདྲ་བོ་དེ་འདྲའི་ཡོད་རེད་གསུངས་རེད། དེ་འདྲའི་ཟེར་ཏེ། འཇིག་རྟེན་གང་ན་སྐྱོན་གཅིག་ལས་ནི་ཁོང་ཁྲོ་ལས་མཐོ་བ་མེད་གསུངས་འདུག་ད་འཇིག་རྟེན་པ་གི་སྐྱོན་དེ་འདོད་ཆགས་སྐྱོན། ཞེ་སྡང་གི་སྐྱོན། གཏི་མུག་སྐྱོན་ཚང་མ་ཡོད་རེད་དེ། ཞེ་སྡང་གི་སྐྱོན་འདི་ལས་ཉེན་ཁ་ཚ་བ་དེ་འདི་སུ་ལ་ཡང་མེད་པ་གསུངས་རེད། མེད་ན། དེ་ཁོང་ཁྲོ་ཆེ་བཞིན་དུ་བཟང་བླ་མ་བཟང་། སྐྱོན་ཡང་ཆེ་ཤོས་ཡིན་པ་ཅན་གྱི་དེ་ག་ལ་སྲིད་དེ་དེ་ཉིད་བཞིན་དུ་སྲིད་ཀྱི་མ་རེད་གསུངས་རེད། འཇིག་རྟེན་པའི་ནང་ནས་འདི་སྐྱོན་ཐམས་ཅད་ཀྱི་ནང་སྡུག་ཤོས་དེ་ཞེ་སྡང་ཆེ་བ། ཞེ་སྡང་ཆེན་པོ་ཅན་གྱི་བླ་མ་བཟང་པོ་ཅིག་ཡིན་ཟེར་རྒྱུ་ཅན། བླ་མ་བཟང་པོ་ཡིན་ན་ཞེ་སྡང་ཆེན་པོ་ཅིག་མེད་པས་ཁྱབ་དགོས་རྒྱུ་ཅིག་ཞེ་སྡང་ཆེན་པོ་ཅན་གྱི་ན་བླ་མ་བཟང་པོ་དང་མི་བཟང་པོ་ཅིག་བླ་མ་ཕར་བཞག་སྟེ་འཇིག་རྟེན་པའི་གི་མི་བཟང་པོ་ཅིག་རག་གི་མ་རེད། ད་ཞེ་སྡང་ཆེན་པོ་ཅན་གྱི་མི་དེ་ལ་བཟའ་ཚེ་རོགས་རག་གི་མ་རེད། ག་ཚོད་ཚེ་ན་ག་ཚོད་བཟའ་བཞེས་ཁུར་འགྲོ་གི་རེད། དངོས་གནས་རེད། སྤང་བུ་རྒྱུད་དུ་ཙམ་བཤད་ན་ཡང་། ཁྱོད་ལ་དགའ་མཁན་གཅིག་གི་བུ་རྒྱུད་འཁྲིད་གི་མ་རེད། ཚང་མ་དགྲ་བྱས་ནས་བྲོས་འགྲོ་གི་རེད། ག་ཚད་གང་ལྷུང་བྱས་ནས་ང་དེ་ནི་ཉེ་པོ་མི་དགོས་ཟེར་ནས། ཁྱོད་གྲོགས་པོ་རག་གི་མ་རེད། གྲོགས་མོ་རག་གི་མ་རེད། དེ་ནས་ཁྱེད་རང་ཁེར་རོ་མ་བསྡད། སྤྲང་སྐད་བཅུག་ག་པ་ནང་གི་ཅིག་ནི་ཁྱོད་ལ་དགའ་མཁན་གྱི་གྲོགས་པོ་མེད། གྲོགས་མོ་མེད། འདྲི་མཁན་མེད། བཟང་པོ་བྱེད་མཁན་མེད། བཟའ་ཟླ་ཚེ་རོགས་མེད། སྤང་བུ་རྒྱུད་མེད་པའི་ཅིག་སྤུན་སྤུན་ཀྱག་མེད་མི་ཅིག་གྲོང་རོང་ཁྱིམ་མཚེས་ཀྱིས་ཁྱོད་ལ་འདྲེ་ཕོད་མི་ཕོད་མཁན་གྱི་དེ་འདྲའི་ཞེ་སྡང་ཅན་གྱི་ཁྱེད་རྒྱུ་མཚན་གྱི་སྒོ་ནས་ཁྱེད་རང་སྐྱིད་པོ་ཁེར་རྐྱང་བ་ཆགས། དེ་ནས་ཡིན་ན་ཡང་ད་འདི་ཚོ་ཞེ་སྡང་བྱེད་རྒྱུ་འདི་ཚོ་ཐམས་ཅད་ལ་ཡང་རང་དོན་རེད་འདུག་ཞེ་སྡང་རེད་འདུག་དེ་ཤེས་དགོས་རེད། ཡང་འདི་སྤང་བྱ་གི་ཐོག་ནས་བལྟས་ཚུལ་གྱི་མི་འགྲིག་འགྲོ་རྒྱུ་ཡོད་རེད། དཔེར་ན་སངས་རྒྱས་ཐམས་ཅད་དེ་ཚོ་ཐམས་ཅད་ཐུགས་ལ་ཁྲོ་བ་ཡོད་ཀྱང་འཛིན་པ་མེད་གསུངས་ནས། འཛིན་པ་མེད་པའི་ཐོག་ནས་ཐུགས་ལ་ཁྲོ་བ་ཡོད་པས། ཁྲོ་བ་ཟེར་ཚད་ཐམས་ཅད་ཡང་སངས་རྒྱས་དང་སེམས་ཅན་སུ་གིས་མཛད་ན་ཡང་མདོར་ན་མཛད་པའི་འཕྲིན་ལས་རེད་འདུག་རྒྱུ་ཅན། འོ་དེ་འདྲ་གི་ཁོང་ཁྲོ་ཡོད་རེད། དྲག་པོ་ཚར་གཅོད་མངོན་སྤྱོད་དྲག་པོའི་ཚར་གཅོད་ཟེར་ནས་ཡི་དམ་དེ་ལ་ཞི་བ་དང་ཁྲོ་བོ་གཉིས་ཡོད་དགོས་པ་དེ་རེད། ཡི་དམ་ཐམས་ཅད་ འཕྲོ་བསྡད་ཚད་ཐམས་ཅད་ཚང་མ་དེ་གཞན་དོན་དུ་གཞན་ལ་ཕན་པའི་ཆེད་དུ་ལ་འཕྲོ་འདུག་གི་ཡོད་རེད་མ་གཏོགས། གཞན་ལ་གནོད་པ་བྱེད་རྒྱུ་ཆེད་དུ་འཕྲོ་གི་ཡོད་མ་རེད། རང་ལ་ཕན་པའི་ཆེད་དུ་འཕྲོ་གི་ཡོད་མ་རེད། གཞན་ལ་ཕན་དགོས་ཀྱི་མ་རེད། རང་ཉིད་མཆོག་ཐུན་མོང་གི་དངོས་གྲུབ་ཐམས་ཅད་ཐོབ་ཚར་བ་ཅན་གྱི་རེད། ཡིན་ན་གཞན་དོན་ཕན་པའི་གཞན་ལ་ཕན་པའི་འཕྲིན་ལས་དེ་མ་མཛད་ན་ཡལ་བར་དོར་ཆོག་གི་ཡོད་མ་རེད། དེ་སངས་རྒྱས་ཐམས་ཅད་ཀྱི་ཁོ་རང་གི་དམ་བཅའ་གི་ཐོག་ཏུ་བྱུང་དགོས་པའི་དམ་ཚིག་རེད། དེ་སྒྲུབ་དགོས་དུས་སྒྲུབ་སྟངས་དེ་ལ་ཞི་རྒྱས་དབང་དྲག་སྣ་ཚོགས་རྣམ་པ་བཞི་གི་སྒོ་ནས་ཐབས་རྣམ་པ་བཞིའི་སྒོ་ནས་འཕྲིན་ལས་དེ། འཕྲིན་ལས་དེ་མ་བསྒྲུབས་ནས་གཡུག་བཞག་ན། དང་དུ་མ་བླངས་ནས་ནི་གཡུག་བཞག་པ་ཡལ་བར་འདོར་ན། བྱང་ཆུབ་སེམས་ཀྱི་ཐོག་ནས་རྩ་ལྟུང་ཆགས་ཀྱི་རེད། དམ་ཚིག་གི་ཐོག་ནས་སོང་དུ་རྩ་བའི་དམ་ཚིག་འདི་ཉམས་པ་རེད་འགྲོ་དགོས་རེད། རྒྱུ་མཚན་དེ་ལ་བརྟེན་ནས་གཞན་ལ་ཕན་པའི་ཆེད་དུ་ལ་ལུས་ཀྱི་སྒོ་ནས་སྲོག་བཅད་ལ་སོགས་པ་དེ་འདྲ་ཡང་བྱུང་གི་ཡོད་རེད། སྲོག་བཅད་རྒྱུ་ལ་སོགས་པ་དགྲ་བགེགས་བསྒྲལ་བ་ཟེར་རྒྱུ་ཅིག་དེ་རེད། ངག་གི་སྒོ་ནས་ཚིག་སྨྲས་ཚེ་ནི་གསོད་ཅིག་སྐྲོད་ཅིག་ཟེར་ལ་སོགས་པ་ཐམས་ཅད་ཀྱི་ཚིག་རྩུབ་པོ་ཞེ་དྲག་བྱུང་ཆོག་གི་རེད། དེ་ནི་གཞན་ལ་ཕན་པའི་ཆེད་དུ་རེད། དཔེར་ན་ཁ་སང་གོང་ནས་དཔལ་སྤྲུལ་ཚང་གིས་གསལ་བཤད་བྱས་སོང་བ། མ་དྲིན་ཆེན་གྱི་བུ་ལ་རྒྱལ་གདུང་སྤྲད་རྒྱུ་ཡོད་རེད། མ་དྲིན་ཆེན་གྱི་བུ་ལ་བསྙད་བཀོ་བཙན་ཚུགས་བྱེད་པ་ཡོད་རེད། བྱས་ཚད་ཐམས་ཅད་མ་དྲིན་ཆེན་གྱི་བུ་ལ་ཕན་པའི་ཆེད་དུ་རེད་བ། འོ་དེ་ལྟ་བུ་ཅན་དེ་ནི་དེ་ནི་གཞན་ལ་ཕན་པའི་ཆེད་དུ་ལ་ཁོང་ཁྲོ་བྱེད་ཀྱི་རེད། བླ་མ་ཤོག་བྱེད་ཀྱི་རེད། སངས་རྒྱས་ཤོག་བྱེད་ཀྱི་རེད། དེ་བྱས་ཚད་ཐམས་ཅད་འཕྲིན་ལས་རེད། རང་དོན་ལ་ཞེ་སྡང་ཟེར་བ་དེ་མ་རེད། ཞེ་སྡང་ཟེར་འདུག་རྒྱུ་ཅན་གྱི་འཇིག་རྟེན་པའི་གི་ཤན་ཐུབ་པ་བསམ་འདུག་རྒྱུ་ཅན་དེ་ནི་རང་ལ་ཕན་པ་བྱེད་པའི་ཆེད་དུ་ལ་ཞེ་སྡང་ལངས། གཞན་ལ་གནོད་པ་དེ་གཞན་གྱི་སྲོག་འཕྲོག་རྒྱུ་ལ་སོགས་པ་དང་གཞན་ཕམ་རྒྱུ་ལ་སོགས་པ་དང་གྱོང་དང་བུ་ག་ཐམས་ཅད་གཞན་ལ་སྤྲོད་པའི་ཆེད་དུ་ལ་དེ་ནི་ཞེ་སྡང་འདུག་རྒྱུ་ཅན། འོ་ད་དེ་འདྲའི་གི་ཞེ་སྡང་ཡིན་པ་ཅན་གྱི་དུ་བླ་མ་བཟང་པོ་ཡིན་པ་ཅན་གྱི་ཁེ་བཟང་གི་ཚེ་རང་ལ་གི་ད་ཚུར་རྒྱབ། གྱོང་དང་བུ་ག་གི་སར་གཞན་ལ་ཕར་སྤྲད་བསྡད་མཁན་གྱི་བླ་མ་བཟང་པོ་ཅན་གྱི་དེ་འདྲ་གཉེན་པོ་བཞི་སྟོང་རྩ་ནས་སྲིད་གི་མ་རེད་གསུངས་པ། འོ་དེ་རེད། ཁོང་ཁྲོ་ཆེ་བ་བཟང་པོ་ཞིག་ཇི་ལྟར་ཡིན་གསུངས་རེད། རྒྱ་གར་དམ་པ་ཕ་དམ་པ་སངས་རྒྱས་ཀྱི་ཞལ་ནས་ཀྱང་འདོད་ཆགས་ཀྱི་ནི་ལས་བརྒྱ་བས་ཀྱང་ཞེ་སྡང་གི་ལས་སྐད་ཅིག་མ་གཅིག་གིས་སྡིག་པ་ཆེ་གསུངས་ཏེ། ད་འདོད་ཆགས་ཀྱི་ལས་ཀྱི་སྒོ་ནས་ཡང་། ད་དེའུ་སྤང་བྱ་སྤང་བྱ་ར་ཞེ་སྡང་འདོད་ཆགས་ཀྱི་ལས་བརྒྱ་ཐམ་པ་བྱེད་རྒྱུ་ཐེངས་མ་བརྒྱ་ཐམ་པ་འདོད་ཆགས་ཀྱི་ལས་བྱེད་པ་དང་། ཞེ་སྡང་གི་ལས་སྐད་ཅིག་མ་གཅིག་བྱེད་པ་གཉིས་དེ་སྡིག་པ་གང་གིས་ཆེ་ཟེར་ན། དེ་ནི་ཞེ་སྡང་གི་ལས་སྐད་ཅིག་མ་གཅིག་གིས་བྱེད་རྒྱུ་གི་སྡིག་པ་ཆེ་གི་རེད། གང་ཡིན་ཟེར་ན་བསྐལ་པ་སྟོང་ཕྲག་བསགས་པའི་དགེ་རྩ་འཇོམས་ཐུབ་ཀྱི་རེད་བ་ཟེར་ནས་ད་ཁོང་གི་རྒྱུ་མཚན་དེ་ཡིན་རྒྱུ་རེད། འོ་དེ་ད་འདི་ལ་ཡང་སྤང་བྱ་རེད་མ་གཏོགས་བྱས་པའི་གི་འདོད་ཆགས་ཀྱི་ལས་ཟེར་མཁན་དེ་ལའང་ཆེན་པོ་ཡོད་རེད། ཆུང་ཆུང་ཡོད་རེད། འདྲ་མི་འདྲ་ཡོད་རེད། དཔེར་ན་འདོད་ཆགས་ཀྱི་ཀུན་ནས་བསླངས་པའི་གི་སྲོག་གཅོད་ཀྱི་ལས་ཡོད་རེད་བ། ཤ་ཟ་འདོད་ཀྱི་འདོད་ཆགས། པགས་པ་གྱོན་འདོད་ཀྱི་འདོད་ཆགས། འོ་རྒྱུ་དང་རིན་ཐང་ལ་བྱས་པའི་གི་འདོད་ཆགས་ཀྱི་ཀུན་ནས་བསླངས་ཏེ་གཞན་སྲོག་འཕྲོག་པ་ཐམས་ཅད་དེ་དག་ཐམས་ཅད་བསམ་བཏང་པ་ཡིན་ན་ནི་ཧ་ལས་པའི་གི་སྡིག་པ་ཆེན་པོ་རེད། འོ་དེ་ནང་བཞིན་གཅིག་གིས་ག་རེ་ཟེར་གི་རེད། འདོད་ཆགས་ཀྱི་ཀུན་ནས་བསླངས་ནས་མི་སྲུན་སྤྱོད་པའི་ལས་སོགས་ནི་གཏོང་དགོས་པ་སྤྱོད་ས་ཡོད་ལ་ཁྱད་པར་ཡོད་རེད། དཔེར་ན་མཚམས་མེད་པ་ལྔ་གི་ནང་ནས་ཉེ་བའི་མཚམས་མེད་ཡོད་དེ་རེད་བ། ཉེ་བའི་མཚམས་མེད་ཡོད་པ་དེ་སོགས་ཐམས་ཅད་ཀྱི་ནང་ལ་སོགས་ནི་གཏོང་ན། མ་དགྲ་བཅོམ་མ་སངས་རྒྱས་དང་གསུངས་བཞག་པ་ནང་གི་བྱང་ཆུབ་སེམས་དཔའི་གི་རྟོགས་པ་ཡོད་དགོས་པའི་གི་བུད་མེད། དགེ་སློང་གི་དགེ་སློང་མ་གི་ལུས་རྟེན་ཡིན་པ་ཅན། ལུས་རྟེན་དགེ་སློང་མ་གི་སྡོམ་པ་ཡོད་པ་ཅན། སོ་སོ་ཐར་པའི་སྡོམ་པ་ཡོད་པ་ཅན། སེམས་ཀྱི་སྤངས་རྟོགས་དེ་བྱང་ཆུབ་སེམས་དཔའི་གི་རྟོགས་པ་དང་དགྲ་བཅོམ་མ་གི་དགྲ་བཅོམ་པའི་གི་རྟོགས་པ་ཐོབ་ཚར་མཁན། དེ་སོགས་ཐམས་ཅད་འདོད་ཆགས་སྟོབས་ཀྱི་སྒོ་ནས་བཙན་གཡེམ་གཏོང་པ་ཡིན་ན་ཁོ་ཉེ་བའི་མཚམས་མེད་རེད། འགྲོ་ས་རྡོ་རྗེ་དམྱལ་བ་མ་གཏོགས་ཡོད་མ་རེད། དེའོ་འདོད་ཆགས་ཀྱི་ལས་རེད། འོ་དེ་ནི་ཐམས་ཅད་ཀྱི་བསྐལ་པ་སྟོང་དུ་བསགས་པའི་དགེ་རྩ་ཐམས་ཅད་འཇོམས་ཐུབ་ཀྱི་རེད། འཇོམས་པ་དེ་ལ་བརྟེན་ནས་རྡོ་རྗེ་དམྱལ་བ་ལ་སྐྱེ་ཐུབ་ཀྱི་རེད། འདོད་ཆགས་ཀྱི་ལས་ལ་ཡང་སྣ་ཚོགས་པ་ཡོད་རེད། མ་གཏོགས་བཅུ་པའི་གི་རྡོག་རྡོག་འདྲ་པོ་སྐྱེ་ཡི་རེད། དེ་མ་རེད། མཁྲིས་མ་སྦྲང་ཟེར་འདྲ་པོ་སྐྱེ་ཡི་འདྲ་གཅིག་གིས་བརྒྱ་ཐམ་པ་སྦྲང་ཟེར་བ་འདྲ་དེ་འདྲས་མ་རེད། དེ་ད་ཀྱི་བླ་མ་ཐམས་ཅད་ཀྱི་འདི་ནས་མ་ཕྱོགས་གཅིག་ནས་གོ་རྒྱུ་ལོས་ཡོད་དེ། ཕྱོགས་གཅིག་ནས་ནི། འོ་དེ་ནས་ཡང་སྤང་བྱ་འདྲ་པོ་རེད། ད་དེ་ནི་ཐམས་ཅད་ཀྱི་ཤེས་བྱ་ཞིག་བཤད་ན་ནི་དེ་འདྲས་བྱས་ནས་བརྒྱ་ཆ་100་ཐམ་པའི་གི་ཐག་གཅོད་བྱེད་རྒྱུ་ཅིག་ཐུགས་རྒྱུད་ཅན་གྱི་དང་ཆ་མཐའ་བཟུང་རྒྱུ་ཡོད་མེད་ཀྱི་དེ་འདྲ་ནི་མ་རེད་ཟེར་རྒྱུ་ཅིག་དེ་རེད། ཡིན་ན་ཡང་དེ་མ་གོ་སོང་དུ་ད་ཤི་འདོད་ཆགས་ཀྱི་ལས་སྡིག་པ་ཆུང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 ་འདྲ་པོ་བརྒྱ་ཐམ་པ་བྱས་པ། ཐེངས་མ་བརྒྱ་ཐམ་པ་འདོད་ཆགས་ཀྱི་ལས་བྱས་ཚར་རྒྱུ། དེ་ལས་ཀྱང་ཞེ་སྡང་སྐད་ཅིག་མ་གཅིག་གི་ནང་གི་ཞེ་སྡང་སྡིག་པ་ཆེ་བ་དེ་ནི་བརྒྱ་ཆ་100་ཡོད་ཆོག་རྒྱུ་རེད། ཡང་དཔེར་ན་འདོད་ཆགས་ཀྱི་ལས་ཀྱི་སྟོབས་ཀྱིས་ནི་རྐུན་མ་འདྲ་ཕྲན་བུ་ཕྲན་བུ་གི་དེ་རིང་སྒོར་མོ་10་རྐུ། དེ་རིང་10་རྐུ། སང་ཉིན་10་རྐུ། དེ་རིང་ཉི་མ་100་ལ་རྐུན་མ་10་རྐུ་གང་བྱེད་དོ། དེ་ནི་ག་རེ་ཟེར་གི་རེད། སྤྱི་ལོ་100་དེ་སྒོར་མོ་སྟོང་ཕྲག་ཅན་གྱི་རྐུན་མ་རྒྱག་རྒྱུ་ཅན་གྱི་རེད་འདུག་བ། ད་དེ་ལྟ་བུའི་འདོད་ཆགས་ཀྱི་ལས་ཀྱི་སྒོ་ནས་རྐུན་མ་རྒྱག་རྒྱུ་མ་བྱིན་པ་ལེན་པ་རེད། སྒོར་མོ་སྟོང་ཕྲག་གཅིག་ཉི་མ་100་ལ་ཐེངས་མ་100་ལེན། དེ་ལས་ཀྱང་ད་ཕ་རོལ་པོ་གི་དགྲ་སྲོག་མཐའ་གཅིག་ཏུ་ངས་གི་དགྲ་འདི་གི་སྲོག་བཅད་གི་ཡིན་བསམ་པའི་གསོད་སེམས་ཀྱི་ཀུན་ནས་བསླངས་ཏེ་སྐར་མ་གཅིག་གི་ནང་ལ་འགོར་གི་མ་རེད། དེ་གྲི་དེ་སྙིང་ནང་ལ་བཙུགས་བཞག་པ་ཡིན་ན་ཞེ་སྡང་གི་ལས་སྐད་ཅིག་མ་གཅིག་གི་ནང་ནས་འོ་ཕ་རོལ་པོ་གི་དགྲ་སྲོག་གི་དེ་རང་རྒྱུད་ཀྱི་ཞེ་སྡང་གི་བསགས་པའི་ལས་དེ་ལ་བརྟེན་པའི་གི་སྐད་ཅིག་མ་གཅིག་གི་ནང་བྱས་པའི་ཞེ་སྡང་དེ་ལ་བརྟེན་ནས་བསྐལ་པ་སྟོང་གི་གཞི་དགེ་རྩ་ཐམས་ཅད་འཇོམས། གཞན་གྱི་དགྲ་སྲོག་བཅད། དེ་གི་རྣམ་སྨིན་ཉམས་སུ་བླང་གི་རྡོ་རྗེ་དམྱལ་བ་མ་གཏོགས་འགྲོ་ས་མེད་པ་སྐར་མ་གཅིག་གི་ནང་བཟོ་ཚར་གི་རེད་བ། ཐུག་གི་རེད་དེ། འོ་དེ་ལྟ་བུ་ཅིག་ལ་དཔེ་མཚོན་ན་ནི་དེ་འདྲའི་ཡོད་རེད། ད་དེ་འདྲའི་དཔེ་ལེན་དཔེ་མཚོན་བཤད་ད་ན་ནི་ད་ཅི་བཤད་ཚོད་ད་རྩ་ནས་མེད་པ་འདྲ་བོ་རེད། མཐའ་རྩ་ནས་མེད་པ་འདྲ་རེད་ཞེས་གསུངས་སོང་རེད། དེ་ཡིན་དུས་ཆོས་རྒྱུད་ལ་སྐྱེས་པའི་གི་གང་ཟག་དེ་ནི་ལུས་ངག་ཡིད་གསུམ་རེག་པ་རྡོ་བས་མནན་པའམ། ཤེལ་ཏོག་ལ་སོ་མ་བཏབ་པ་ལྟ་བུ་ལྷན་ཅིག་སོང་བ་ཞིག་དགོས་གསུངས་དུས་ཙ་ནས་ད་ངོ་མ་ཆོས་རྒྱུད་ལ་སྐྱེས་པའི་གི་གང་ཟག་དེ་ཐམས་ཅད་དུ་རྩ་ནས་འདྲ་གི་མ་རེད་གསུངས་པ་ཅིག་འོ་ད་དེ་རེད། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་རང་རྒྱུད་སྐྱེས་གསུངས་པ་དེ་ནི་སུ་དང་མཐོང་ན་མི་མཐུན་པ་མེད་པ། འགྲོགས་ན་མི་བདེ་བ་མེད་པ། མཐོང་ན་མི་མཐུན་པ་མེད་པ་སངས་རྒྱས་ཀྱི་སྤྱན་དེ་འཇམ་ལྷིང་ངེ་ཡོད་བསྡད་པ་ཅིག་དཔེར་ན། བལ་དང་རས་ལ་སོགས་པའི་སྟེང་དུ་བརྫིས་བཞག་པ་ཡིན་ན་འཇམ་ལྷིང་ངེ་ཡོད་རེད་བ། དཔེ་དེ་ལྟ་བུ་ཅན་གྱི་ཡོད་རེད་གསུངས། སུ་དང་འགྲོགས་བསྡད་ན་འཇམ་ལྷིང་ངེ་ཅིག་ཡིད་དུ་ངེ་བ་ཅན་གྱི། འོ་དེ་ནང་བཞིན་ཅན་གྱི་ནི། མར་འདྲ་པོ་དང་བཀག་བསྡད་རྒྱུ་དང་ཁེངས་བསྡད་རྒྱུ་མར་མ་ཁེངས་དེ་སོགས་དང་བཅས་ཡང་དེ་ནང་གི་ཆུ་ཆུ་ཤིང་ལྟ་བུ་ཁྱི་བསྡད་ས་ཅིག་ཚ་པོ་ནང་བླུགས་བཞག་པ་ནི་ལམ་སང་མར་ཁོ་རང་ཡང་ཞུ་སྟེ་ཆུ་ལྟ་བུ་རེད་འགྲོ་དེ་གང་ལ་ཡང་དེ་ནི་མི་མཐུན་པ་མེད་པ། ཨོ་དཔེ་དེ་ལྟ་བུ་ཅན་གྱི་འཇམ་ཏོང་ངེ་ཅན་གྱི་དགོས་རེད་གསུངས་རེད། མར་ལྟ་བུ་ཅིག་གང་ལ་ཐུག་སོང་ན་ཡང་མི་མཐུན་པ་མེད་པ་ཅན་གྱི། འོ་དེ་ལྟར་མ་ཡིན་པ་ནི་དགེ་སྦྱོར་ཅུང་ཟད་རེ་ནི་འགྲུབ་པ་འོང་ནོ། མདང་སང་སྣ་རེ་ཙམ་ནི་གྲགས་པ་ལ་ང་དེ་དང་དེ་ལྟ་བུ་ཡིན་ནོ་སྙམ་དུ་དུས་རྟག་ཏུ་ང་རྒྱལ་གྱི་རྒྱུད་ཁེངས་ནས་སོང་སྟེ། འོ་ད་དེ་འདྲ་ལྟ་བུ་ཅན་དེ་ལྟར་མ་ཡིན་པ་ང་དགེ་སྦྱོར་ཆེན་པོ་ཅན་གྱི་ཡིན་པས་ནི་ངས་མ་ནི་དང་ཅི་ཤིང་འདྲ་བུ་འདོན་ཚར་བས་ཡིན་པས་ནི་མ་ང་ཁ་རོག་གི་མི་གཅིག་དང་ག་བ་འདྲ་གི་རེད་དེ། འདི་སོགས་ཀྱི་ང་ཤེས་གི་མི་འདུག་ང་ལ་དད་པ་མེད་པ་དག་སྣང་མེད་པའི་ཐོག་ལ་ང་ལ་བརྙས་བཅོས་གཏོང་གི་འདུག་མཐོང་ཆུང་བྱེད་གི་འདུག་མདོག་མདོག་བྱེད་འགྲོ་བསྡད་གི་དེ་འདྲ་མང་པོ་ཡོད་རེད། ད་ཞེ་དྲག་ཡོད་རེད། ང་ལོ་ཏོ་གོ་ཏུ་ཤི་ལ་རི་ཁྲོད་ནང་ལ་འགྲན་ནས་ལོ་ཏོ་གོ་ཏུ་ཤི་མི་མཚམས་འདི་འཛུལ་ཚར་ཡིན། ཕུ་ཁུང་ནང་འཛུལ་ཚར་ཡིན། བྲག་ཕུག་འགྲན་ཚར་ཡིན་ཏེ་འདི་སོགས་ཀྱི་ཧ་མ་གོ་བ་ཞིག་ནི། ང་ལ་མཐོང་ཆུང་བྱེད་གི་འདུག་དད་པ་བྱེད་གི་མི་འདུག་དག་སྣང་བྱེད་གི་མི་འདུག་ང་མི་གཞན་གཅིག་དང་ག་བ་འདྲ་གི་རེད་བསམ་བསམ་འདྲ་བོ། མདོར་ན། དེ་དང་མཐུན་པ་ཅན་གྱི་བཤད་གྲྭ་ནང་བསྡད་མཁན་ཐམས་ཅད་དེ་འདྲ་རེད། མི་ལོ་8་རེ་9་རེ་10་རེ་བཅུ་ཁ་ཡར་མར་ཚར་གྱི་བཤད་གྲྭ་ནང་ལ་བསྡད། ང་མི་གཞན་སུ་གཅིག་དང་མི་འདྲ། ལོ་10་ཁ་བྱུང་ཚར་དུས་མདོ་སྡེ་སྣོད་གསུམ་ངས་ཤེས། སྔགས་རྒྱུད་སྡེ་བཞི་ངས་ཤེས། ཡིན་ན་ཡང་ཚང་མ་གིས་ང་གི་ཞིག་ལ་དེ་ཧ་དེ་མི་གོ་བའི་ཐོག་ནས་ང་ལ་སྣང་ཆུང་བྱེད། བརྙས་བཅོས་བྱེད། ང་ལ་དད་པ་མི་བྱེད། དག་སྣང་མི་བྱེད་བསམ་པ་ལྟ་བུ་དེ་འདྲ་ཞིག་ནས། མདོར་ན་ཁྱོད་ཀྱི་དེ་སྔའི་ཕན་ཆོད་ཀྱི་མ་ཎི་དུང་འདོན་དགོས་ཡོད་ན་འདྲ། འོ་སྒྲུབ་ཁང་ནང་ལ་སྒྲུབ་སྡེ་འདྲེན་ནས་རི་ཁྲོད་འདྲེན་ནས་ག་རེ་སྒྲུབ་པ་རྒྱག་དགོས་ཡོད་ན་འདྲ། ཁྱོད་ཀྱི་བཤད་གྲྭའི་ནང་ལ་ཐོས་བསམ་སྒོམ་གསུམ་གྱི་ག་རེ་གི་སློབ་སྦྱོང་སློབ་པ་བྱེད་དགོས་བྱེད་ཚད་ཐམས་ཅད་དེ་ནི་ཉོན་མོངས་དུག་ལྔ་གི་ནང་ནས་ཉོན་མོངས་ང་རྒྱལ་གྱི་རྒྱུ་ཁོ་ན། ཉོན་མོངས་རྒྱུ་ང་རྒྱལ་ཁོ་ན་ཚེ་ང་རྒྱལ་གྱི་སྙིང་པོ་ཁོ་ན་སོང་དགའ་རྒྱུ་ཅན་རེད་མ་གཏོགས། ཆོས་དེ་ལོག་ལམ་སོང་ཟེར་རྒྱུ་ཅིག་དེ་རེད། ཆོས་ཆོས་བཞིན་དུ་མ་བྱས་པ་ཟེར་རྒྱུ། ཆོས་ཆོས་བཞིན་དུ་མ་བྱས་ན་ཆོས་ཀྱི་ལྷ་ངན་སོང་དུ་སྐྱེ་བའི་རྒྱུ་ཞིག་ཟེར་བ་དེ་རེད། ཁྱོད་ཀྱིས་ལོ་20་གཅིག་ལ་བཤད་གྲྭའི་ནང་ལ་དཔེ་ཆ་སྦྱོང་བསླབ་པ་སློབ་གཉེར་བྱས་མེད་ན་ཁྱོད་ལ་ང་རྒྱལ་ཆེན་པོ་དེ་ཚོ་བྱུང་རྒྱུ་མ་རེད། ང་རྒྱལ་ཆེན་པོ་དེ་འདྲའི་དེ་མ་བཟོ་ན་ཁྱོད་མ་འོངས་པ་ན་ཅིག་ལྷ་ལ་སོགས་པའི་གི་འཇིག་རྟེན་འཁོར་བའི་གི་ལུགས་སྲོལ་བཤད་རྒྱུ་མ་རེད། ངན་སོང་གསུམ་ལ་བཤད་རྒྱུ་མ་རེད། འོ་དེ་ནང་བཞིན་ཅན་གྱི་ཁྱོད་དེ་སྔའི་བར་དུ་ལ་སྒྲུབ་ཁང་ནང་ལ་འཛུལ་ཡོད་ན། བྲག་ཕུག་རི་ཕུག་འགྲིམས་ཡོད་ན། ལོ་8་གི་སྐྱབས་ཁྱོད་ག་རེ་སྒྲུབ་ཁང་བསྡམས་བསྡད་ཡོད་ན་ཡང་། ཁྱོད་དེ་ཙམ་དུ་བྱས་མེད་ན་ཁྱོད་རྒྱུད་ཀྱི་ང་རྒྱལ་ཆེན་པོ་དེ་འདྲ་ཞོག་ཡོད་རྒྱུ་མ་རེད། ང་རྒྱལ་ཆེན་པོ་དེ་མེད་ན་ང་རྒྱལ་དེ་ལ་བརྟེན་པའི་གི་རྣམ་སྨིན་གྱི་འཁོར་བ་ལའང་ཁྱོད་འཁྱམ་དགོས་རྒྱུ་མ་རེད། འོ་དེ་ནང་གི་ཁྱོད་ཀྱི་དེ་སྔའི་ཕན་ཆོད་མ་ཎི་དུང་གཅིག་འདོན་དགོས་ག་ཚོད་མེད་ན་ཁྱོད་ང་རྒྱལ་ཆེན་པོ་དེ་འདྲའི་ཆགས་ཡོད་རྒྱུ་མ་རེད། ང་རྒྱལ་ཆེན་པོ་དེ་འདྲའི་ཆགས་མེད་ན་ང་རྒྱལ་དེ་ལ་བརྟེན་པའི་གི་རྣམ་སྨིན་གྱི་སྡུག་བསྔལ་འཁོར་གསུམ་འཁོར་བར་འཁྱམ་དགོས་རྒྱུ་མ་རེད་ཁྱོད། བྱས་ཙང་ཁྱོད་ཀྱི་དུས་ད་ལྟ་བར་དུ་ཅི་བྱས་ཚད་ཅི་འཇོན་ཚད་ཐམས་ཅད་ཁྱོད་རང་ངན་སོང་སྐྱེ་བྱེད་ཀྱི་རྒྱུ་ཁོ་ན་སྒྲུབ། ཆོས་ལོག་ལམ་དུ་བྱས། ཆོས་ཀྱི་ཆོས་བཞིན་དུ་མ་བྱས་ན་ཆོས་ཀྱི་སླར། དེ་ནས་ངན་སོང་དུ་སྐྱེ་བའི་གི་རྒྱུ་ཞིག་ཟེར་རྒྱུ་ཅིག་དེ་ངོ་མ་ཁྱོད་རང་སོང་བ་རེད། ཆོས་ཆོས་བཞིན་དུ་མ་བྱས་པ་རེད། འོ་ཁྱོད་ཀྱི་ཆོས་དེ་གི་བྱས་ཚད་ཐམས་ཅད་ཀྱིས་ཁྱོད་ལ་ཕན་མི་ཐོགས་པ་དེ་གནོད་བྱེད་ཟིག་སོང་ག་རྒྱུ་འདི་དེ་འདྲ་ཞིག་རྒྱུ་ཡོད་མ་རེད་བསམ་ནས། ང་ནི་དེ་ལྟ་བུ་མ་ཡིན་ནོ་སྙམ་དུ་དུས་རྟག་ཏུ་ནི་ང་རྒྱལ་གྱི་རྒྱུད་ཡོངས་སུ་ཁེངས། གཞན་ཕ་རོལ་པོ་གི་ཚིག་གཅིག་གིས་ནི་སྨྲ་ལུགས་རེ་མ་བྱུང་ང་ལ་བརྙས་བཅོས་བྱས་བྱུང་བསམ་པ་ལྟ་བུ། ང་གཞན་དང་མི་འདྲ་བ་ཅིག་ལོས་ཡིན་བསམ་པ་ལྟ་བུ། འོ་དེ་ལྟ་བུ་ཅན་ད་འདི་ནས་པ་ཡོད་རེད་གོ། དེ་རེད་ག་ཚོད་འདི་ནས་པ་གསུངས་འདུག་བ། འདི་གསུང་སྟངས་སྣ་རེ་ཙམ། ང་དགེ་ཚུལ་གྱི་སྡོམ་པ་ཡོད་མི་ཅིག་ཡིན། ང་དགེ་སློང་གི་སྡོམ་པ་ཡོད་མི་ཅིག་ཡིན། ང་སྡོམ་ལྡན་ཡིན། དགེ་སློང་ང་འདྲ་ འདྲ་བོ་འཇིག་རྟེན་ཁམས་དེ་རིང་ཁ་སང་དཀོན་པོ་ཡིན་ཉུང་ཉུང་ཡིན་བསམ། ཁྱོད་རྒྱུད་ལ་དགེ་སློང་གི་སྡོམ་པ་ཡོད་རྒྱུ་རེད་དེ་ཡོད་ཚད་ཐམས་ཅད་དེ་ཁྱོད་ང་རྒྱལ་གྱི་རྒྱུར་ཚུད་སོང་། ཉོན་མོངས་ཀྱི་སྣོན་པོ་ཚུད་སོང་། འོ་ད་དེ་བྱས་ནས་ད་ཕན་ཐོགས་ཏིལ་འབྲུ་ཙམ་ཡང་མེད་ཚུལ། འོ་ད་ལྟ་མདོ་སྡེ་ཁོ་རང་ནང་ལས་གསུངས་རེད། ང་དགེ་སློང་ལ་དགེ་སློང་ཡིན་སྙམ་དུ་སོང་ན་དེའོ་ངན་པའི་ང་རྒྱལ་ཡིན་ནོ་གསུངས་པ་ལྟ་བུ་ཅན་གཅིག་དང་། ད་བྱང་ཆུབ་སེམས་དཔའོ་བསམ་དུ་སྙམ་པའི་ཞེན་པ་ཡོད་ན་དེའང་ངན་པའི་ང་རྒྱལ་ཅན་ཡིན་གསུངས་ན། ངན་པའི་ང་རྒྱལ་ནི་ང་རྒྱལ་རང་ཡིན་པས་ངན་སོང་འཁོར་བའི་གི་རྒྱུ་མ་གཏོགས་གཅིག་པུའི་གི་ང་རྒྱལ་ཀ་ཁ་ཅིག་མེད་གསུངས་ཚུལ། འོ་དེ་ལྟ་བུ་ཅན་གྱི་ཡིན་དུས་དེ་ནི་ཉོན་མོངས་ཀྱི་རྒྱུ་རུ་འགྲོ་དགོས་ས་ཤ་ཚ། རང་གི་རྒྱུད་ལ་བསླབ་པ་སློབ་གཉེར་བྱས་ན་འདྲ། སྒྲུབ་པ་ཉམས་ལེན་བྱས་ཡོད་ཀྱང་འདྲ། འདོན་རྒྱུ་གི་གྲངས་ཀ་བགྲང་གི་ཡོད་ན་འདྲ། དགེ་ཚུལ་སློང་གི་སྡོམ་པ་བླང་གི་ཡོད་ན་འདྲ། ལེན་ལུགས་དེ་དག་ལེན་རྒྱུ་ཆོས་ཅིག་ཡིན། སྒྲུབ་རྒྱུ་ཆོས་ཅིག་ཡིན་ན་སྒྲུབ་ལུགས་ལེན་ལུགས་དེ་ཆོས་དང་མཐུན་པ་ཅིག་མ་བྱས་ན། ཆོས་ཡང་དེ་ནི་སྡིག་པའི་གི་རྒྱུ་རུ་འགྲོ། སྡིག་པའི་གི་སྣོན་པོར་འགྱུར་ཚར་དུས་ད་ཉེན་ཁ་ཚ་པོ་ཞེ་དྲག་ཡིན་བསམ་ནས། ད་སངས་རྒྱས་ཐམས་ཅད་གསུང་དགོས་ཀྱི་གདམས་ངག་གི་ཁྲིད་ཀ་ཐམས་ཅད་ནས་བྱུང་འདུག་རྒྱུ་ཅན་དེ་རེད། རང་སེམས་ལ་བརྟག་དཔྱད་དོ་དན་གྱི་ཅིག་ཡག་པོ་ཅིག་བརྟག་དཔྱད་གཏོང་། རང་རྒྱུད་རང་གི་བརྟག་དཔྱད་དོ་དན་གཏོང་མ་ཐུབ་ཧ་ལས་པའི་ཉེན་ཁ་ཚ་པོ་ཡིན་བསམ་ནས། དཔེར་ན་ཁོ་དུག་དུག་ཏུ་འགྱུར་ན་དུག་དུག་ནད་བཅོས་བྱེད་བཅོས་པའི་སྨན་ཅིག་ཡོད་རེད། དུག་དུག་ནད་དེ་ཕར་བཅོས་པའི་ཆེད་དུ་ཡིན་ཟེར་བའི་བཟོས་པའི་སྨན་དེ་